ད་གཞན་ཡང་ལུང་གི་རྒྱབ་རྟེན་སྐྱོབ་ཡུལ་བསྟན་བཅོས་དང་གཞུང་གི་མཚན་བྱང་རྣམས་ལ་རྟགས་འདི་འདྲ་དང་། 书名号དང་། ད་书名号དེ་འདི་རྒྱ་ལུགས་རེད་ཤག་གསུང་མི་མང་པོ་རེད། དེ་ནས་འདི་ཚོ་དགོས་ཀྱི་མ་རེད། ད་སྔ་མ་གི་བསྟན་བཅོས་དེ་ཚོ་ནས་ལུང་དྲངས་བཞག་པ་མང་པོ་རེད། དེ་ལུང་འདྲེན་དུས་མེད་ན་སྐྱོན་མ་རེད་གསུང་གི་འདུག་དེ། ད་མེད་ན་མི་སྐྱོན་ས་མང་པོ་འདུག་མེད་ན་སྐྱོན་ཆ་མང་པོ་ཡོང་གི་འདུག་ད་འདི་ད་ལྟ་ང་ཚོ་ད་མ་འོངས་པ་སློབ་སྦྱོང་བྱེད་མཁན་ནི་དེ་ནི་དངོས་གཞི་གི་སློབ་མ་དེ་འདྲ་འགྲོ་མ་མྱོང་པ་དེ་ཚོ་གི་རི་མོ་དེ་ཚོ་མཁྱེན་མི་ཤེས་པ་གཅིག་ཡོང་མི་འདུག་དེ་འདྲ་བྱས་དུས་འདི་ཏོག་ཙམ་གསར་བ་འདུག་དྲན། དེ་འདྲ་རྒྱབ་བཞག་པ་ཡིན། འདི་འདྲ་དང་ལུང་ལས་ལུང་དྲངས་པའི་ཚིག་དོན་འགའ་ཞིག་དང་མི་རིགས་གཞན་གྱི་སྐད་དོད་སོགས་ལ་རྟགས་འདི་འདྲ། རྒྱ་ཡིག་སྨན་མིང་གི་དངོས་གཞི་མིང་གི་རྣམ་གྲངས་དང་། རྒྱ་ཡིག་སྨན་ལ་ད་སྨན་མིང་ལ་དེ་ནས་དངོས་གཞི་མིང་གི་རྣམ་གྲངས་ད་ཤིན་ཏུ་མང་པོ་རེད། འདིའི་ནང་ལ་དེ་ནས་ཀྲུང་ཡིག་གི་མིང་དང་དེ་植物学གི་མིང་རྩི་ཤིང་གི་མིང་དེ་གཉིས་བཏགས་ལུགས་མི་འདྲ་བ་དེ་འདྲ་ཡོད་པ་དེ་འདྲ་དང་། དམིགས་བསལ་གྱི་གསལ་བཤད་དང་མཆན་འགྲེལ། དེ་མིན་ཕན་ཚུན་འདྲིས་པར་དོགས་པ་ལ་རྟགས་འདི་འདྲ་བཅས་བརྒྱབ་ནས་ལྟ་ཀློག་བདེ་བར་བྱས་ཡོད། མཚོན་རྟགས་འདི་དག་ནི་དེང་དུས་རྒྱལ་སྤྱིའི་ཐོག་གཅིག་གྱུར་གྱིས་སྤྱོད་བཞིན་པ་དང་། སྤྱིར་བཏང་དངོས་གཞིའི་སློབ་གྲྭ་ནས་ཐོན་པའི་སློབ་མ་ཞིག་ཡིན་ཕྱིན། མཚོན་རྟགས་འདི་དག་གི་གོ་དོན་ཤེས་པས་སླད་མར་ལྟ་ཀློག་དང་གོ་བདེ་བར་བྱས་ཡོད། འདི་རྟགས་ཅིག་རེད་མི་ཚེ་ཡི་གེ་ལ་བཟོ་བཅོས་བརྒྱབ་ཡོད་མ་རེད། འོ་དེ་འདྲ་བྱས་དུས། རྟགས་ཟེར་མི་དེ་ཅི་འདྲ་ཡིན་ན་བརྒྱབ་ཆོག་གི་འདུག་དེ་བརྒྱབ་ཆོག་དུས་དེ་ནས་རྟགས་དེ་ཚང་མ་གི་ཤེས་འདུག་མི་ཅིག་བརྒྱབ་ཡོད་ན་ད་སྟབས་བདེ་གི་འདུག་བོད་ཡིག་སྨན་མིང་རྣམས་གསལ་བྱེད་30འི་གོ་རིམ་ལྟར་བསྒྲིགས་པའི་དཀར་ཆག་དང་། རྒྱ་སྐད་ཀྱི་མིང་རྣམས་རྒྱ་ཡིག་དཔེ་རིས་མང་ཉུང་གི་གོ་རིམ་ལྟར་བསྒྲིགས་པའི་དཀར་ཆག་རྒྱལ་སྤྱིའི་ཐ་སྙད་རྣམས་ལ་ཏིང་ཡི་གེ་མིང་གཞིའི་གོ་རིམ་ལྟར་བསྒྲིགས་པའི་དཀར་ཆག་ཅེས་བཀོད་ནས་འཚོལ་ཆོག་པ་དང་། ད་དེང་སང་ང་ཚོ་མི་ཐམས་ཅད་བསྟན་ནང་ནས་སོ་སོ་བྱེད་ཀྱི་ཆོག་པ། གཟུགས་ཅན་ནང་ནས་སོ་སོ་བྱེད་ཀྱི་ཆོག་པ། འདི་སོགས་ཀྱི་དེ་ནས་ཆ་རྐྱེན་མེད་ན། དེབ་ཀྱི་ནང་ནས་འཚོལ་དགོས་ན་ད་འདི་འདྲའི་བྱེད་དུས་ཏོག་ཙམ་འཚོལ་སྟབས་བདེ་གི་འདུག་དེ་ནས་དེབ་ཅིག་ལ་ཆ་མཚོན་ན་ད་ལྷག་པར་དུ་འདི་འདྲ་པོ་ཅིག་རྣམ་གྲངས་མང་པོ་ཡོད་པ་དེ་ཚོ་འཚོལ་བ་ལ་དཀར་ཆག་བདེ་མོ་ཅིག་མེད་ན་དེ་ནས་འཚོལ་རྒྱུ་དེ་ཧ་ཅང་ཁག་པོ་རེད། དེང་སང་གི་མི་ལ་དེ་ནས་དྲི་བ་དེ་ཆེན་པོ་རེད། ག་ལེ་ག་ལེ་ཀློག་འདུག་ལོང་ཟེར་ཡོད་ལེ་མ་རེད། ང་རང་ལ་དགོས་པ་དེ་ལམ་སང་འཚོལ་དགོས་ཀྱི་འདུག་དེ་དགོས་དུས་དེ་ནས་ད་ཐབས་ཤེས་འདི་འདྲའི་ཚད་ནས་ཅིག་དཀར་ཆག་དེ་ཚོ་ལ་བརྟེན་ཏེ་བྱེད་དགོས་ཀྱི་འདུག་རྒྱ་ཡིག་གི་དེ་ཡང་དེ་笔画དེ་དང་拼音དེ་གཉིས་གཉིས་ཀ་བྱེད་ཆོག་གི་འདུག་ཁ་ཤས་ཀྱི་笔画དེ་ཁག་པོ་ཡོད་རེད། 拼音དེ་སྟབས་བདེ་གི་རེད་གསུང་མ་ཡོང་འདུག་སྟེ། 拼音དེ་གི་བྱེད་དུས་ཡང་ང་ཚོ་འདྲ་པོ་རྒྱ་ཡིག་ཆ་ཚང་བ་མ་ཤེས་པ་ཡིན་ན་རྒྱ་ཡིག་ཁོ་རང་ལ་མིང་ག་རེ་ཟེར་གི་དང་པོ་ཤེས་གི་མི་འདུག 笔画དེ་ཤེས་ན་笔画དེ་གི་ཕར་བཙལ་འགྲོ་དུས་རྒྱ་ཡིག་དེ་ཁོ་རང་ལ་ག་འདྲས་ཟེར་གི་ཡོད་གཞི་ནས་ཧ་གོ་གི་འདུག་དེ་འདྲ་བྱས་དུས་笔画དེ་དྲག་གི་འདུག་བསམ་བསམ་བྱས་ང་རང་ལ་དེ་བསྡད་གི་འདུག་དེ་ནས་དེ་བྱས་བཞག་པ་ཡིན། ད་འདི་ཚོ་ཚང་མ་བསྟན་ནང་ལ་ད་ལྟ་སྟབས་བདེ་པོ་སྒྲིག་གི་འདུག་འདི་ང་གི་འདི་ཁོ་རང་སྒྲིག་དགོས་པའི་སྐབས་སུ་ལ་མ་གཏོགས་དེའི་སྔོན་ནས་ཁྱོན་ནས་ཤེས་ལེ་མ་རེད། ད་དབྱིན་ཇི་གི་ད་ལྟ་དེ་རྩེ་མོ་དཀར་ཆག་དེ་དེ་དུས་པར་གཞི་སྔོན་མ་དེ་སྒྲིག་དུས་ནས་མགྱོགས་པོ་ཅིག་སྒྲིག་གི་འདུག་ཧ་ལས་པོ་བྱུང་ན་རེད། ད་དཔེ་མི་སྲིད། དེ་དུས་བོད་ཡིག་ལ་དེ་ཡོད་མ་རེད། དེ་ནས་བོད་ཡིག་ལ་ད་ལྟ་འདོགས་ཅན་དང་དེ་སྔོན་འཇུག་དང་དེ་སོགས་ལ་སོགས་པ་གི་ད་དེ་གནད་དོན་དེ་ཐག་མ་ཆོད་འདུག་ལ་རེད། དབྱིན་ཇི་དེ། དེ་ལ་བརྟེན་ནས་དེ་ནས་སྔོན་ཐོན་ཆགས་སོང་བ་རེད་ཟེར་དེ་འདྲ་ཟེར་གི། ད་ད་ལྟ་བོད་ཡིག་ལ་དེ་འདྲ་མི་དགོས་པ་རྦད་དེ་འདི་ཚོ་ཁོ་རང་གློག་ཀླད་ཀྱི་བེད་སྤྱོད་བྱས་ནས་སྒྲིག་གི་ཆོག་པ་དེ། དེང་སང་ང་ཚོ་དེ་བཟོས་ཀྱི་འདུག་པ་དེ་བཀའ་དྲིན་ཤིན་ཏུ་ཆེན་པོ་རེད་འདུག་འདི་ང་གི་ དཀར་ཆག་དེ་སྒྲིག་པའི་སྐབས་སུ་ལ་རྦད་དེ་ཟོག་གོང་གི་སྒྲིག་བསྡད་པ་ཡིན། ད་ལྟ་ནོར་བསྡད་པ་རེ་གཉིས་ས་ལྷག་བསྡད་ཤག་དེའི་སྐབས་སུ་ལ་དེ་སྒྲིག་ས་དེ་ཡོད་ལེ་མ་རེད། ད་ནི་རྒྱ་ཡིག་གི་དེ་དཀར་ཆག་དེ་སྒྲིག་པའི་སྐབས་སུ་ལ་ད་ཁོ་རང་སྒྲིག་རན་དུས་གཞི་ནས་ངས་དེ་ཤེས་སོང་མི་ཚེ་དེ་སྔོན་ནས་ཁྱོན་ནས་ཤེས་གི་མེད། ད་པེ་ཅིན་ལ་མར་བསྐོར་ཤོག་ད་ཁོང་ཚོས་སྒྲིག་ཡར་བསྐོར་འོང་ཟེར། ད་ནི་མ་གཞི་དེ་ནི་ཝར་ཌི་ནང་ལ་སྒྲིག་ཆས་ཡོད་རེད་ད་ཟེར། དེ་ཡོད་ན་ད་ངས་སྒྲིག་ཤེས་པ་བྱེད་གི་ཡིན་ཟེར་ཏེ་བསམ་བློ་བཏང་། རེའུ་མིག་ནང་ལ་བླུགས་ཏེ་གཅིག་སྒྲིག་ལས་ནི་རེའུ་མིག་ནང་ནས་སྒྲིག་ཆོག་གི་འདུག་རེའུ་མིག་ནང་སུག་ཙི་དེ་ཚོ་ཚང་མ་ཡར་མར་དེ་བྱེད་ཆོག་གི་འདུག་ག་ད་ཕལ་ཆེར་བྱེད་རྒྱུ་ཡོད་ས་རེད། ད་རེའུ་མིག་དེ་ཕར་མེད་པ་བྱས་ཡ་ལས་ནི་སྒྲིག་ཐུབ་གི། ད་ནི་ངོ་མ་བྱས་དུས་རེའུ་མིག་དགོས་གི་མི་འདུག་ཁོ་རང་དེ་འདྲ་བྱས་ལིང་ཧང་བྱས་མར་བཏགས་ཚར་དུས་དེ་སྒྲིག་གི་ཆོག་གི་འདུག་འོ་དེ་ནི་ད་དེ་འདྲའི་ཅིག་ལས་དེ་ལས་རེད། འཁྲུངས་དཔེ་དེར་ཡོད་དོ་ཅོག་དང་མེད་ཀྱང་གཞུང་གཞན་ནས་འབྱུང་བའི་སྨན་མིང་རྣམས་འབྲེལ་ཡོད་སྨན་གཞུང་རྣམས་ལས་གང་ཐུབ་བཏུས་ནས་བོད་ཡིག་སྐབས་ཕྲེང་ལྟར་བསྒྲིགས་པའི་མིང་མཛོད་ཅིག་བཀོད་ནས་སྨན་གྱི་མིང་འདྲ་མིན་རྣམས་གང་ཡིན་ཐད་ཀར་འཚོལ་ཆོག་པ་བྱས་ཡོད། དེ་ལྟར་གྱི་གསལ་བཤད་དང་དེའི་ནང་གི་ཤེས་བྱ་གསར་པ་དེ་དག་གི་རྒྱུ་མཚན་རྣམས་གང་ཡིན་ཞིབ་པར་མ་གཟིགས་ན་པར་རིས་ཁོ་ན་ལ་བལྟས་པ་ཙམ་བལྟས་ཙམ་བྱས་པས་སྨན་དངོས་དབྱེ་འབྱེད་དཀའ་བ་དང་ངོས་འཛིན་ཡང་དག་མིན་ཐག་གཅོད་དཀའ་བ། ཐ་སྙད་གསར་པ་འགའ་ཞིག་གི་དོན་གང་ཡིན་གོ་དཀའ་བ་སོགས། སྔོན་གྱི་བསྟན་བཅོས་ཀྱི་འཆད་སྲོལ་དང་མི་འདྲ་བའི་ཆ་མང་དུ་ཡོད་པས་ཀློག་པ་པོ་རྣམས་ཀྱིས་འཁྲུངས་དཔེ་འདིར་གཟིགས་པའི་སྐབས་སུ་ཐོག་མར་སྒྲིག་སྟངས་སྐོར་གྱི་གསལ་བཤད་འདིའི་ནང་དོན་ཐུགས་ལ་ངེས་པར་མཛོད་ཅིག་ཅེས་སྨན་གྱི་འཁྲུངས་དཔེ་དྲི་མེད་ཤེལ་གྱི་མེ་ལོང་ལས། ཐོག་མར་དགེ་བ་ཀླད་ཀྱི་དོན་ཏེ་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་དགོས་པ། ཁུངས་ལུང་ནང་དོན་དང་རྣམ་གྲངས་རྩོམ་སྒྲིག་དང་ངོ་སྤྲོད་ཇི་ལྟར་བྱེད་སྟངས་དེ་དག་གི་རྒྱུ་མཚན་བཅས་མདོར་བསྡུས་ཙམ་བསྟན་ཟིན་ཏོ། འོ་ད་དེ་འདྲའི་རྩ་ཆེན་ཡིན་ལ། དེ་རིང་དེར་ས་རེད། ད་འདི་འོ་ཤོག་གྲངས་ཁ་ཤས་ཅིག་ལ་ད་རྦད་དེ་ཁུ་སིམ་མང་པོ་དེ་འདྲའི་ཅིག་འགག་སོང་། ད་འདི་ཐོན་རྒྱུ་ཁྱོན་ནས་ཡོད་ས་མ་རེད་བསམ་སོང་། ཁྱེད་རྣམ་པ་དེ་དོགས་པ་དགོས་གི་མ་རེད། ང་ཚོ་འདིའི་ནང་དོན་དེ་ཚོ་ཅིག་ཤེས་ཚར་ན་དེ་ནས་ཞབས་ནས་ལྟ་ཀློག་བྱས་ཏེ་དེ་ནས་བདེ་པོ་འདྲ་ཅིག་ཡིན། འོ་ལགས་སོ། བཀའ་དྲིན་ཆེ། ད་གྲོལ་འགྲོ།